གཉིས་པ་དེ། ད་ལྟ་གཞི་རིམ་མི་མང་གཞི་རིམ་མི་མང་ལབ་ཀྱི་ཡོད་རེད། མི་ངན་འགའ་ཤས་ཅིག་གིས་རྩོམ་རྒྱུ་རེད་མ་གཏོགས་མི་མང་ཟེར་མཁན་མ་རེད་ཞུ་ཡིན། དཔེར་ན་ཆ་བཞག་ན་ཁ་སང་ལ་དྭགས་ལ་མི་འབོར་7000 ཙམ་ཅིག་ཡོད་རེད། 7000 ཙམ་ནས་མི་ལྔ་མ་གཏོགས་རག་ཡོད་མ་རེད། མི་ལྔ་ནང་ནས་མི་གཉིས་དེ་བོད་པ་ཡིན་པ་མིན་པ་བྱས་ན་བོད་པ་མིན་པ་དེ་བརྒྱ་ཆ་མཐོ་བ་རེད། ཨ་ནི་མི་གཅིག་ནི་དཔལ་འབྱོར་དཀའ་ངལ་བྱས་ནས་ཁོ་ཚོ་དར་ནག་ཚོགས་པའི་མ་བྱན་ཤོག་ལབ་ཀྱི་འདུག་ལབ་ནས་ཁོ་འགྲོ་ཆོག་རེད་འདུག་བ། འོ་དེ་འདྲའི་ཨ་ནི་སྐྱེ་དམན་གཅིག་མོ་པེ་ཤག་གཅིག་ལག་ཐོག་བསྒྱུར་བ་ཨ་ནི་འགྲོ་འདུག་བ། དེ་ད་ལྟ་དེ་ལྷག་སྒྲོན་ལགས་གསུང་ཆོག་དེ་ནང་གསལ་པོ་ཞིག་གསུངས་འདུག་བ། འོ་དེ་འདྲ་རེད། ད་དར་ནག་གི་ཁ་ཐོག་དེ་འདྲ་རེད་ཞུ་ཡ་ཡིན་ར། ད་དར་ནག་ལབ་ན་འདྲ་གཞི་རིམ་མི་མང་འདྲ་ན་འདྲ་སྤྱི་སེམས་སྤུངས་ཟེར་འདྲ་ཁོ་ཚོ་གི་དཔག་ཚད་དེ་ངས་ཀྱི་ངོ་སྤྲོད་བྱེད་དགོས་ར་བ། ད་དར་ནག་ཚོགས་པ་ཟེར་ན་འདྲ་གཞི་རིམ་མི་མང་ཟེར་ན་འདྲ། སྤྱི་སེམས་སྤུངས་ཟེར་ན་འདྲ། ད་དེ་གི་རྒྱུས་ཆེ་ཤོས་དེ་ང་ལ་ཡོད་རེད། ག་ཟེར་ན་ང་དེ་ཁོངས་སུ་ཡིན་པའི་མི་གཅིག་རེད། དེ་ཡིན་དུས་ངས་ཀྱི་བཤད་དགོས་ར་བ། ད་ད་ལྟ་དཔལ་ལྡན་རྡོ་རྗེ་ཟེར་ན་ལ་དྭགས་མི་ནི་ཤ་ནག་པོ་ཆེ་བ་ཞིག་འདུག་བ། ཁོ་རང་ཤུགས་ལྡན་བསྟེན་མཁན་རེད་འདུག་བ། ཁོ་རང་ཤུགས་ལྡན་བསྟེན་མཁན་ཡིན་པ་ཆ་ནས་ཨ་ནི་སྔས་མ་རྒྱལ་བ་རིན་པོ་ཆེའི་སྐུ་པར་མཉམ་དུ་སྲིད་སྐྱོང་བློ་བཟང་སེང་གེའི་སྐུ་པར་བྱས་ནས་ཨ་ནི་ཤུགས་ལྡན་པར་བྱས་ནས་བྱང་ཐང་འབྲོག་པ་བཀྲམ་བསྡད་མཁན་གཙོ་བོ་ཁོ་རེད་འདུག་བ། ཨ་ནི་དེ་ལ་ནག་དེ་སུས་བྲིས་རེད། ད་མངའ་རིས་མི་གཞན་པ་དེ་འདྲ་ལ་ནག་བྲིས་རེད། ཉེ་བ་དེ་ཚོ་ལ་ཕོག་རེད། ཁོ་སྐབས་དེ་དུས་ཁོ་དབུས་གཙང་ཚོགས་གཙོ་བྱས་ནས་བསྡད་འདུག་བ་ལ་དྭགས་ལ། འོ་མི་དེ་འདྲའི་མི་ངན་དེ་འདྲ་རེད། དེ་དུས་ཁོ་ལ་ཅིག་འཇོན་ཐང་ཟེར་གང་ཡོད་མ་རེད། འཇོན་ཐང་ཡོད་ཀྱོག་གང་མ་རེད། ཤེས་ཚད་ཡོད་ཀྱོག་གང་མ་རེད། ཁོ་དམག་མི་ཟུར་པ་ཅིག་རེད། ཨ་ནི་དེ་ཚོ་ཀེམ་གྱི་བརྒྱ་དཔོན་དང་དེ་ས་གནས་གྲོས་ཚོགས་འཐུས་མི་དང་དེ་འདྲས་བྱས་ཆུང་ངུ་ཆུང་ངུ་བྱས་དེ་འདྲས་གང་ཚེ་ཆབ་སྲིད་འཁྲབ་བསྡད་མཁན་ཅིག་རེད། ཨ་ནི་ཁོ་ཤུགས་ལྡན་འབྲེལ་བ་ག་བ་ནས་བྱུང་ཟེར་ན་ད་ལྟ་ལ་དྭགས་ལ་དགོན་པ་ཞིག་འདུག་ཨ། ཁྲིག་རྩེ་དགོན་པ། ཁྲིག་རྩེ་དགོན་པ་སྔས་མ་ཤུགས་ལྡན་བསྟེན་གྱི་ཡོད་རེད། ཐུན་མོང་མ་ཡིན་པའི་བསྟེན་གྱི་ཡོད་རེད། འོ་དེ་འདྲས་ཅིག་ལ་འབྲེལ་བ་བཏང་ནས་ཁོ་ཤུགས་ལྡན་བསྟེན་འདུག་ད་ཁོ་ཨ་ཚ་བ་ཚ་ཅིག་གི་ལྟོགས་ལ་ཅིག་བྱུང་བ་ཅིག་རེད་བ། འོ་དེ་འདྲས་བྱས་ནས་ནི་ཁོ་མི་འདུག་ཡང་ཐུན་མོང་མ་ཡིན་པའི་ཁོ་ཤུགས་ལྡན་བསྟེན་མཁན་དེ་འདྲས་གང་མ་རེད། ཁོ་མི་རྒྱུད་ཁོ་ལ་ཤུགས་ལྡན་དེ་ངེད་ལ་ཧ་གོ་གི་ཡོད་མ་རེད། འོ་དེ་འདྲས་རེད། ད་གཞི་རིམ་མི་མང་ཚོགས་གཙོ་ཡིན་ཟེར་མཁན་དེ་ད་ལྟ་བསྟན་གཡང་ལགས་དང་ང་ཚོ་མོན་གྷོ་གཞིས་ཆགས་ལ་མོ་གཡང་དཀར་གཡང་དཀར་ལབ་ཀྱི་རེད། མོ་ནི་ཤེས་ཚད་དེ་འཛིན་གྲྭ་10པ་མ་གཏོགས་ཀློག་ཡོད་མ་རེད། དེའི་གཞུག་ལ་མོ་ལས་ཁུངས་ནང་ལ་CCF གི་རོགས་ཚོགས་ཀྱི་ཡར་མར་བྱེད་ཐོ་རྒྱག་མཁན་ནང་ལ་ལས་ཀ་ཅིག་སྤྲད་ནས་ལོ་འགའ་ཤས་དེ་འདྲས་དེ་རེད། དེ་འདྲས་ཅིག་ནས་ཁོ་གཞིས་འགོ་དཔལ་ལྡན་དོན་གྲུབ་སླེབས་རེད། གཞིས་འགོ་དཔལ་ལྡན་དོན་གྲུབ་སླེབས་ནས་དཔལ་ལྡན་དོན་གྲུབ་ཁོ་རང་གཉིས་གཅིག་གཅིག་ལ་འཁྲུག་ནས་ཁོ་རང་གཉིས་ག་བོ་འཁྲབ་ནས་མོ་རང་ཁྱོ་ག་དེ་མོ་གཡུག་ནས་འགྲོ་རེད། གཞུག་ལ་ཁྱོ་ག་དེ་ར་བཟི་ནས་ལས་ཁུངས་ལ་དོམ་ཤུར་བཀུག་ཡོད་རེད། འོ་མོ་ཁ་ཐོག་དེ་འདྲས་རེད། ཨ་ནི་གཞན་པ་ད་ལྟ་དེ་ཚེ་བརྟན་ཕུན་ཚོགས་ཟེར་ཀ་ལི་ཕོར་ནི་ཡ་དེ་གའི་མི་ཞིག་འདུག་ག་ཁོ་ནིའུ་ཡོག་ལ་དཔལ་འབྱོར་ལས་ཁུངས་ཊི་བེཊ་ཧོ་ཊེལ་ཁོ་ག་འདྲས་མར་པིན་བྱས་ཡོད་མེད་ཚང་མས་ཧ་གོ་གི་རེད་བ། འོ་མི་རྐུ་མ་མར་པིན་དེ་འདྲས་རེད། ཧམ་བཤད་མཚམས་མངའ་རིས་ཡིན་མདོག་མདོག་མཚམས་དབུས་གཙང་ཡིན་མདོག་མདོག་བྱེད་མཁན་མི་དེ་འདྲས་ཅིག་རེད་ཁ་ཐོག་འོ་དེ་འདྲས་རེད། ཨ་ནི་ད་ང་མོན་གྷོར་ཀེམ་བདུན་པ་ཡིན་པ་ཆ་ནས་ཀེམ་བདུན་པ་ཆ་བཞག་ནས་ཁ་སང་སྔས་མ་ཀེམ་དགུ་པ་མི་དེ་ཚོ་འགའ་ཤས་ཅིག་གིས་ཨ་ནི་ད་གཞི་རིམ་མི་མང་གི་འགྲོ་སོང་ཞལ་འདེབས་བསྡུ་ག་ཡོང་གི་ཡིན་ལབ་འདུག་ག་ང་ཚོའི་ཀེམ་བདུན་པའི་བརྒྱ་དཔོན་དེ་གིས་ཨ་ནི་ང་ཚོའི་ཀེམ་བདུན་པ་ལ་གོམ་པ་བརྒྱབ་ན་འགྲིག་གི་མ་རེད་ད་ཡོང་མི་དགོས། ཁྱོད་ཚོ་སྤྱི་ཚོགས་ནང་ལ་ཕོ་ཕྲུག་དྭ་ཕྲུག་བྱེད་མཁན་ཚོགས་པ་དེ་འདྲས་རེད་འདུག་མི་ངན་དེ་འདྲས་རེད་འདུག་ང་ཚོ་ཀེམ་བདུན་པའི་ནང་ཡོང་མི་དགོས་ལབ་རེད། ཁོང་ཚོ་ཀེམ་བདུན་པའི་ནང་ལ་སླེབས་མ་ནུས་རེད། ཡིན་ན་ཀེམ་བདུན་པའི་ནང་མི་གཅིག་འགྲོ་རེད་ཁ་སང་། ད་ཀེམ་བདུན་པའི་ནང་སྔས་མ་ཡིན་ན་མི་1200 300ཡོད་རེད། ད་དེང་སང་ཕྱི་རྒྱལ་མང་པོ་འགྲོ་ནས་ད་དེ་འདྲས་ཡོད་ཀྱི་མ་རེད། ཡིན་ན་མིན་ན་ཀེམ་བདུན་པའི་ནང་ནས་མི་གཅིག་རང་གཅིག་འགྲོ་རེད། དེ་ཉི་མ་སེང་འགྲོ་ཟེར་མཁན་དེ་གཅིག་རང་གཅིག་འགྲོ་རེད་མི་གཅིག་ཁོ་ལ་གལ་ཡོད་མ་རེད། སློབ་སྦྱོང་ཡོད་མ་རེད། གལ་ཀུ་ཅི་ཡོད་མ་རེད། ཁོ་རང་ཚོ་ཁོ་རང་གི་ནང་མི་ཚོ་ཁོ་ལ་ཁ་ཚིག་ཡོད་ཀྱོག་ཡོད་མ་རེད། འོ་མི་སྤྱོད་ངན་དེ་འདྲས་ཅིག་རེད། འོ་དེ་ཁོ་ཨ་ཚ་བ་ཚ་ལྟོགས་ལ་ཅིག་བྱས་ནས་ནི་ཁོ་འགྲོ་ཡིན་གྱི་རེད་བ། འོ་དེ་འདྲས་རེད་དེ། ད་ནང་བཞིན་དར་ནག་ཚོགས་པའི་གི་ལས་ཀ་ལས་མཁན་ལབ་དགོས་རེད། ད་གཞི་རིམ་མི་མང་ལས་ཀ་ལས་མཁན་རེད་ལབ་དགོས་རེད། ག་ལབ་དགོས་རེད། མི་མང་ད་གས་མ་རེད། མི་མང་མ་རེད། མི་ངན་རེ་ཟུང་རེད། འོ་དེ་ཚོ་ཁ་ཐོག་ལ་ལྟ་ད་རེད་བ། དེ་ལ་ཁོ་ཚོ་ཁ་ཐོག་ལས་ཀ་ལས་མཁན་དེ་ཚོ་ཁ་ཐོག་ལ་ལྟ་ནས་ང་ཚོ་དེ་ལ་ཅིག་ཟང་ངེ་ཟིང་ངེ་དང་ཚ་ཁ་ཚིག་གེ་བྱེད་དགོས་ཡ་རྒྱུ་མཚན་མི་འདུག་ད་ལྟ་ཚོགས་གཙོ་ཨ་ནུ་བསོད་ནམས་ཀྱིས་གསུངས་པ་བདེན་པ་རེད། དངོས་གནས་དྲང་གནས་ཞི་འཇམ་པོ་བཞུགས་དགོས་ཡ་གི་གནས་སྟངས་ཅིག་ཆགས་འདུག་ཞུ་ཡ་ཡིན་རེད་བ། ཡིན་ན་བགྲོ་གླེང་བྱེད་དགོས་ཀྱི་རེད། བགྲོ་གླེང་དཔེ་བྱེད་དགོས་ཀྱི་རེད། ཨ་ནི་ང་ཚོ་དེ་ལ་ནོར་འཁྲུལ་ཅིག་ག་རེ་ཅིག་འདུག་ཟེར་ན་ཉམས་པ་སླར་གསོའི་ནང་ཡིན་ན་འདྲ། བོད་རྒྱལ་ལོ་ནང་ཡིན་ན་འདྲ། ད་ལྟ་མངའ་རིས་མི་མང་གླེང་སྟེགས་ནང་ཡིན་ན་ཅིག་དར་ནག་གི་དེ་ཅི་ཅི་སྤོ་སྤོ་དེ་ཚོ་ཞེ་པོ་ཅིག་བཀྲེན་པོ་དང་དེ་ནོར་འཁྲུལ་རེད། ཁོ་ཚོ་ལ་རྒྱབ་སྐྱོར་བྱེད་ཐུབ་པ་འདྲ་བོ་ཅིག་མཐོང་གི་འདུག་ར། དེ་ནོར་འཁྲུལ་རེད། དེ་བཏང་རྒྱུ་ཡོད་མ་རེད། ཁོ་ཚོ་ཁ་ཅིག་དགྲ་སྐམ་དང་ཅི་ག་བཏང་རྒྱུ་ཡོད་མ་རེད། བོད་སྤྱི་པ་ལ་ཕན་པའི་སྐད་ཆ་བཤད་མཁན་ཡོད་ཀྱོག་ཅིག་ཡོད་ན་ཨ་འདི་བཏང་དགོས་ཀྱི་རེད། དེ་མ་གཏོགས་ཁོ་ཚོས་གི་ག་རེ་བྱེད་མ་བྱེད་དེ་ང་ཚོ་དེ་ཉམས་པ་སླར་གསོ་ནང་བཏང་དགོས་ཡ་རྒྱུ་མཚན་ཡོད་མ་རེད། ང་ཚོ་དེ་ཁོ་ཚོ་ལ་རྒྱབ་སྐྱོར་བྱེད་བསྡད་མཁན་འདྲ་བོ་འདྲ་ཅིག་ཆགས་ཀྱི་འདུག་བ། དེ་འདྲས་རེད། ད་ད་ལྟ་ངས་མི་འགའ་ཤས་མིང་དྲངས་སོང་། མི་དེ་གའི་ཚང་མ་མངའ་རིས་ཡ་རེད། མངའ་རིས་རྐྱང་རྐྱང་རེད། ད་ཁོ་ཚོ་མངའ་རིས་ལ་ངན་པ་བེད་སྤྱོད་བཏང་གི་འདུག་བ། སྔས་མ་དངོས་གྲུབ་རྡོ་རྗེ་དང་འཇིགས་མེད་འབྱུང་གནས་བེད་སྤྱོད་བཏང་ནས་ཁོ་ཚོ་གཉིས་ནག་པོ་ནག་རྐྱང་ཆགས་སོང་བ། ད་ད་ལྟ་དེ་ཚོ་ད་དང་པོ་ནས་ནག་པོ་རེད། དེ་ནག་ཏུ་འགྲོ་ཡ་ག་ཡ་མ་རེད་ཁོ། འོ་གང་ལྟར་བེད་སྤྱོད་བཏང་གི་ཡོད་རེད་ཁོ་རང་ཚོ་དཔག་ཚོད་ཀྱིས། ད་ཁོང་ཚོ་འུ་ཐུག་ལ་ཐད་གཏོང་བྱེད་མཁན་མི་མ་རག་ནས་ཁ་སང་སྔས་མ་དེ་སྔས་མ་སྲིད་སྐྱོང་ལངས་མཁན་ལུག་རྫི་ཟེར་དེ་བཀྲ་ཤིས་སྟོབས་རྒྱལ་ལགས་དང་ལུག་རྫི་འགའ་ཤས་ལུག་རྫི་ལགས་ལ་ཁོ་ལ་བཤད་རོགས་ལབ་འདུག་བ། ཁོས་ཤེས་ཀྱི་མེད་ལབ་འདུག་བ། གལ་སྲིད་ཤེས་དགོས་དགོས་ན་ངས་བཤད་དགོས། ཡིན་ནའང་ང་རང་སེམས་པའི་ནང་ག་རེ་ཡོད་པ་དེ་ཤེས་ཀྱི་མི་འདུག་ཁྱོད་ཚོས་འདི་བཤད་འདི་མ་བཤད་འདི་བཤད་ལབ་ན་ངས་འདི་བྱེད་ཀྱི་མ་རེད་ད་ལབ་དུས་ཁོ་ཚོ་འཇམ་ཐིང་ཐིང་དེ་རེད། ད་ག་ནང་བཞིན་ང་ཚོ་ཀྲོ་རོན་ཀྲོ་ལ་ད་ལྟ་མངའ་རིས་ཚོགས་གཙོ་རེད་ཀརྨ་གཡུང་དྲུང་ཟེར་མཁན། ཁོ་ལ་ཐད་གཏོང་བཤད་རོགས་ཅིག་ལབ་འདུག་བ། ཁོས་ང་ཚོ་ལ་དགོངས་པ་ཞུས་སོང་། ང་ད་ལྟ་རྒྱུན་ལས་ལས་ཐོག་ཡིན་རོ། ང་ཚོ་དགོངས་པ་ཞུས་སོང་ར། ག་བྱེད་ག་ཟེར་དེ་འདྲ་ཤོད་རོགས་ལབ་གི་འདུག་བཤད་ན་འགྲིག་གི་རེད་པས་ཟེར། ངས་ལབ་ཡིན་འགྲིག་གི་མ་རེད་ལབ་ཡིན། འདི་མི་ངན་དུམ་བུ་ཞིག་འདུག་བ་ལབ་ཡིན། འདི་ཚོ་ཐེ་ཝན་ག་རྒྱ་མི་ཕོག་ཟེར་བའི་གི་ཡ་ལ་ཆེན་པོ་ཡོད་ད་ལབ་ཡིན། འདི་ངས་ལབ་གོ་མ་ད་ལབ་ཡིན། ནིའུ་ཡོག་ཊའིམ་སི་གི་གསར་འགོད་པ་གི་ཞིབ་འཇུག་སྔོན་ཐོན་ནང་ཐོན་ཆོག་གནས་ཚུལ་རེད་ད་ལབ་ཡིན་ར། གལ་སྲིད་ཁྱོད་རང་ཤེས་འདོད་ན་བཤད། ཁྱོད་རང་མངའ་རིས་ཚོགས་པ་ནས་དགོངས་པ་ཞུས་ནས་ནི་ཁྱོད་རང་བཤད་ལོ་ལབ་ཡིན་པ། ཁོ་བཤད་ནུས་ཡོད་མ་རེད་དེ། ཨོ་དེ་ད་ལྟ་དེ་གཞི་རིམ་མི་མང་ཟེར་མཁན་དེ་ཁ་ཐོག་དེ་འདྲ་རེད། ད་ག་ནང་བཞིན་ས་གནས་གཞན་པ་དེ་ཚོ་ནི་ད་ག་རང་རེད། དེ་འདྲ་རེད། མི་ཡང་མིན་ན་ཧ་ཉེ་ཁྱོན་ནས་མ་གཏོགས་མཁན། འགའ་ཤས་ནས་པེ་ཤ་ཏོག་ལ་དང་ཨ་ཙ་བ་ཙ་ཏོག་ལ་ལ་ཨ་ནི་མཆོང་བསྡད་མཁན་དང་། འགའ་ཤས་མགོ་སྐོར་བསླུ་བྲིད་འོག་ལ་འགྲོ་བསྡད་མཁན་དང་། འོ་དེ་འདྲ་རེད། འོ་དེ་སོང་ཙང་ཁ་སང་རྩ་བའི་ཁ་ཚ་དེ་ལྟ་དེ་ལ་དྭགས་ཀྱི་སྐྱེ་དམན་ཅིག་གིས་བཤད་འདུག་ག་ཆ་ཚང་བཤད་འདུག་ག་མོ་དེ་བདེན་པ་རེད་ཞུ་ཡིན་རོ། མོ་སྐད་ཆ་དེ་བདེན་པ་100%་རེད། ད་དེ་ངས་ད་ལྟ་གསལ་བཤད་བྱེད་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། མོ་དེ་འབྲོག་སྐད་རྒྱག་གི་འདུག་ཨ་ནི་ང་ཚོ་མང་པོ་ཅིག་ཡག་པོ་ཅིག་གོ་དགོས་ཀྱི་མ་རེད་དྲན་གྱི་འདུག་ར། འོ་དེ་བྱས་ནས་ངས་ཀྱི་ད་ལྟ་དེ་རིང་དེ་གསལ་བཤད་བྱས་པ་ཡིན་པ། འོ་དེ་འདྲ་རེད། ཨ་ནི། དེང་སང་དེ་ཚོ་ད་ལྟ་རྒྱལ་བ་རིན་པོ་ཆེ་མ་ད་སྐུ་ཞབས་ཟམ་གདོང་རིན་པོ་ཆེ་འཁྲུངས་སྐར་དུས་ཆེན་བྱེད་འདྲ་མི་འདྲ་ཟང་ངེ་ཟིང་ངེ་བྱེད་བསྡད་མཁན་དེ་ཚོ་སྔོན་མ་དེ་ཚོ་གིས་པང་གདན་འཁྲབ་འདུག་བ། ཨ་ནི་ད་ལྟ་སྐྱེ་དམན་དེ་ཤེས་འདུག་བ། པང་གདན་འཁྲབ་ཡིན་པ། ང་ཚོ་རྡ་རམ་ས་བསྡད་མཁན་ཚང་མས་ཧ་གོ་གི་ཡོད་པ། ལགས་སོ། འོ་དེ་འདྲ་རེད། ད་ད་ལྟ་ཆབ་སྲིད་གོ་སྐབས་ཅིག་ལ་བལྟས་ནས་ཨ་ནི་ད་ཟམ་གདོང་རིན་པོ་ཆེ་བེད་སྤྱོད་གཏང་གི་ཡོད་རེད་ཁོང་ཚོ། ཞབས་འདྲེན་རེད་བ། འོ་དེ་འདྲ་རེད། དེ་ཡིན་དུས། ཁོང་ཚོ་ལ་སྟོབས་དང་ནུས་པ་གང་ཡང་བཀོལ་རྒྱུ་ཅིག་ཡོད་མ་རེད། གང་ཡང་བཀོལ་ཡོད་མ་རེད། གང་ཡང་བཀོལ་རྒྱུ། ཁོང་ཚོ་མི་དེ་ཚོ་འཇོན་ཐང་ཡོད་མ་རེད། ཤེས་ཚད་ཡོད་མ་རེད། རྒྱབ་སྐྱོར་ཡོད་མ་རེད། འོ་དེ་པེ་ཤག་སྤྲད་ནས་རྒྱ་མི་པེ་ཤག་དེ་མང་པོ་སྤྲད་བཞག་འོ་དེ་ཨ་ནི་ཁོང་ཚོ་དེ་གི་འགྲོ་སོང་བཏང་དུས་ཨ་ནི་ཁ་ཤས་རྡ་རམ་ས་ལ་ནས་སྐྱག་རྫུན་བཤད་དུས་ཡིད་བཞིན་ནོར་བུ་གཟིམ་ཆུང་མཇལ་ཁ་ཁྲིད་ཀྱིན་ལབ་འདུག་བ། དེ་འདྲའི་མགོ་སྐོར་བཏང་གི་ཡོད་རེད་ད་ཁོང་ཚོ། དེ་འདྲའི་མགོ་སྐོར་བཏང་ནས་རྒན་གོག་མང་པོ་རྒན་གོག་རྐྱང་རྐྱང་ལས་དེ་དེ་འདྲ་ལས་རེད་ད། ད་ཤི་ཁ་ལ་ཁ་ཡིད་བཞིན་ནོར་བུ་མཇལ་ཁ་ཅིག་རག་ན་བསམ་ནས་འགྲོ་བསྡད་ཀྱོག་མང་པོ་ཡོད་རེད་ད་དེའི་ནང་ལ། འོ་དེ་འདྲ་རེད། ད་ཁོང་ཚོས་ཆོས་བརྒྱུད་སྤྱི་འཐུས་མི་དགོས་མི་དགོས་ལབ་ད། ཆོས་བརྒྱུད་སྤྱི་འཐུས་མི་དགོས། མདོ་སྟོད་སྤྱི་འཐུས་མི་དགོས་ཟེར་ན་ག་ཟེར་དགོས་རེད། ཆོས་བརྒྱུད་སྤྱི་འཐུས་མི་དགོས་ཟེར་ན། ཆོས་བརྒྱུད་སྤྱི་འཐུས་རྣམ་པ་དེ་ཚོ་ལ་རྒྱལ་བ་རིན་པོ་ཆེ་གིས་འོས་འཕེན་ཡོད་རེད། ས་སྐྱ་གོང་མ་རིན་པོ་ཆེ་གིས་འོས་འཕེན་ཡོད་རེད། རྒྱལ་བ་ཀརྨ་པ་གིས་འོས་འཕེན་ཡོད་རེད། དགའ་ལྡན་ཁྲི་རིན་པོ་ཆེ་གིས་འོས་འཕེན་ཡོད་རེད། ད་ག་ནང་བཞིན་སྐྱེས་བུ་དམ་པ་རྩོམ་ནག་དེ་གིས་འོས་འཕེན་ཡོད་རེད། འདི་གི་སྐུ་ཚབ་དེ་མི་དགོས་ཟེར་ན་ད་གནས་ཚུལ་ག་བ་ལས་སླེབས་སོང་། འདི་རྒྱ་མི་གི་རྒྱུག་ཁྱི་མིན་ན་ནི་ག་རེ། ང་ཚོ་བཙན་བྱོལ་སྤྱི་ཚོགས་དང་བོད་ས་ཡ་དྲུག་ནང་ལ་དེ་ལྟ་བ་དེ་ནམ་ཡང་ཡོད་མ་རེད། སུ་གཅིག་ལ་ཡོད་མ་རེད། གཞི་རིམ་མི་མང་ཟེར་དེ་མ་རྒྱ་ནག་ནས་ཡར་བའི་མིང་དེ་ཁྱོད་ཚོ་ཚོགས་པ་དེའི་མིང་ཐོག་ཐོག་ནས་ནི་ཁྱོད་ཚོ་ལམ་འགྲོ་རྒྱུག་གི་རེད། སྔོན་མ་མའོ་ཙེ་ཏུང་དེ་འདྲ་བཙུགས་ནས་ལམ་འགྲོ་རྒྱུག་གི་རེད་ལབ་པ་ཟེར་བ། ཨ་ནི་ཁོང་ཚོ་གཞི་རིམ་མི་མང་ཟེར་ནས་བཙུགས་རེད། འོ་དེ་འདྲ་རེད། དེ་ཡིན་དུས་ཁོང་ཚོ་ལ་ཁ་ཐོག་གང་ཡང་ཡོད་མ་རེད། ད་མི་དེ་ཚོ་ང་རྒྱུས་ཡོད་ར། ངས་ངོ་ཤེས་པ་ར། གཡང་དཀར་ལ་ཏེ་ཡང་ཏེ་ཡང་ཟེར་མཁན་དེ་ལ་ངས་ཁ་སང་ལབ་ཡིན་མོ་ལ། ཨོ་ད་ཁྱོད་གདུག་རྩུབ་སེམས་གདུག་རྩུབ་སེམས་ལབ་ཡིན་པ། ཁྱོད་སྐུ་ཞབས་དེ་ཚོ་ལ་ཁ་བཏང་འདྲ་མི་འདྲ་བྱས་ནས་ཁྱོད་ཉི་མ་ཤས་མྱང་ཤས་རྒྱག་འོང་ད་འོང་ད་ལབ་ཡིན་པ། མོ་ང་ལ་ལན་སློག་མི་འདུག་དེང་སང་ཁ་བཙུམ་བསྡད་ཤོག་འདུག་ད་མོ་ཧྥ་རན་སི་ལ་ལས་ཀ་ནི་རྩ་ཚང་ང་ཅིག་མི་འདུག་ཨ་ནི་མོ་ད་རྒྱ་མི་ཕོག་དེ་གི་ལྟོ་གོས་ཁོང་ཆུད་ཐབས་ཅིག་འདུག་ཨ་ནི་ད་ལྟ་ནང་སྲིད་དྲུང་ཆེ་ད་ལྟ་སྔོན་མ་ཞིག་འགོ་རེད། ད་ནང་སྲིད་དྲུང་ཆེ་དཔལ་ལྡན་དོན་གྲུབ་ཨ་ནི་རྡ་རམ་ས་ལ་མོ་རང་བསྐྱར་དུ་ཡང་ཐུག་ཡག་གི་རེ་བ་བྱེད་ཡིན་གྱི་ར། ཨ་ནི་མོ་ཨང་དང་ཤོག་རྡ་རམ་ས་སླེབས་འདུག་ག་འོ་འདི་ཚོ་ཁ་ཐོག་དེ་འདྲ་རེད། ཨ་ནི་དེ་འདྲ་ལ་ཨ་ནི་ང་ཚོ་གཅིག་བཙན་བྱོལ་སྤྱི་ཚོགས་ཡང་གཏོར་བཤིག་བཏང་ཐུབ་ཀྱི་རེད་པས། ནམ་ཡང་བཏང་ཐུབ་ཀྱི་མ་རེད། འདི་ཚོ་ཁ་ཐོག་ར་ཡོད་མ་རེད། ཨ་ནི་ཁ་སང་སྔོན་མ་འདི་ཚོ་ད་ལྟ་མེ་སེར་བསྟན་པ་ཟེར་མཁན་དང་ཉི་མ་བསམ་གྲུབ་ཟེར་འདི་ཚོ་ང་ཚོ་དེ་ནས་ཀྲོ་རོང་ཀྲོ་ནས་སྤུན་ཀྱག་དེ་འདྲ་འབའ་རྒྱ་གར་གཞིས་ཆགས་ལ་ཆུ་ཁྲི་འགྲོ་བའི་སྐབས་གདོང་པ་བསྟན་གྱི་མི་འདུག་ཟེར། གཡོལ་ནས་འགྲོ་གི་འདུག་ཟེར། གཉེན་ཚན་འགྲོ་མཁན་དེ་འདྲ་ཡོད་རེད་ད། གདོང་པ་བསྟན་གྱི་མི་འདུག་ཟེར། གཡོལ་ནས་འགྲོ་གི་འདུག་ཟེར། འོ་ཁོ་ཚོ་ཁ་ཐོག་དེ་འདྲ་རེད། འོ་དེ་འདྲ་ཅིག་ཞུ་ཡ་ཡིན། ཨ་ནི་དེ་དར་ནག་གི་སྒྲ་སྒམ་དེ་འདྲ་འདྲ་མི་འདྲ་དེ་ཉམས་པ་སླར་གསོ་དང་བོད་རྒྱལ་ལོ་ནང་ལ་མ་བཏང་ན་ཡག་པོ་ཡོང་ས་རེད་དྲན་གྱི་འདུག་ར། དེ་མི་ལ་རྒྱབ་སྐྱོར་བྱེད་བསྡད་མཁན་སུ་རེད་མཐོང་གི་འདུག་ཨ། དེའི་ནང་ལ་ད་ལྟ་ཉམས་པ་སླར་གསོ་ནང་ལ་མངའ་རིས་མི་མང་པོ་ཡོད་རེད། ང་གོ་ད་མངའ་རིས་མི་དེ་ཚོ་རྡོག་རྩ་ཆིག་སྒྲིལ་བྱས་དངོས་གནས་རྡོག་གཅིག་སྒྲིལ་ནས་བསྡད་ཤོག་ད་ར། ཨ་ནི་དེ་ཉམས་པ་སླར་གསོ་ཟེར་ན་འདྲ། འདི་ག་ས་གཞི་རིམ་མི་མང་ཟེར་ན་འདྲ། སྤྱི་སེམས་སྤུངས་ས་ཟེར་ན་འདྲ། དར་ནག་ཟེར་ན་རང་བཞིན་མི་ཕོ་ཞུམ་ཡ་ཡིན་པ་ངས་100%་བྲིས་ནས་སྤྲད་ཆོག་གི་ཡོད་ཞུ་ཡ་ཡིན། དེ་ཙང་མངའ་རིས་དེ་ཚོ་བསྡད་ས་ལ་ཡག་པོ་བསྡད་དགོས་ཀྱི་རེད་ཅེས་ཞུ་ཡ་ཡིན་ར། ད་ད་ལྟ་ལ་དྭགས་ཆ་བཞག་ན་མངའ་རིས་དེ་ཚོ་བསྡད་ས་ཡག་པོ་བསྡད་སོང་། དངོས་གནས་མི་སྟོང་ཕྲག་བདུན་བརྒྱད་ཡོད་ས་ནས་མི་ལྔ་ལྔ་ནང་ནས་གཉིས་བོད་པ་ཡིན་ལ་མིན་ལ། འོ་དེ་འདྲས་དེ། གཅིག་དེ་པེ་ཤ་སྤྲད་ནས་འགྲོ་རྒྱུ་དེ་འདྲས་འདུག་ག་དེ་ནས་མི་མང་ཚོས་ཡག་པོ་ཟིན་པའི་གི་རྟགས་མཚན་རེད། དེ་ལ་རྗེས་སུ་ཡི་རང་ཡོད་ཞེས། ད་ག་ནང་བཞིན་མོན་གྷོར་ཆ་བཞག་ན་མོན་གྷོར་མི་ཉུང་ཤས་མི་འདུག་འགྲོ་ཡོད་མ་རེད། འོ་དེ་འགྲོ་རྒྱུ་དེ་ཚོ་གནས་ཚུལ་དེ་འདྲས་རེད། ཨ་ནི་དེ་ཚོའི་མི་མང་ཚང་མ་འགུལ་སྐྱོད་མེད་ན་དེ་རེད། འོ་དེ་ཚོ་ཡག་པོ་ར། མི་མང་རྗེས་སུ་ཡི་རང་ཡོད། འོ་དེ་འདྲས་ཅིག་ཞུ་ཡ་ཡིན་ར། ཨ་ནི་བགྲོ་གླེང་མང་ཞིག་དགོས་ཀྱི་འདུག་ང་ཚོ་བགྲོ་གླེང་མང་ཞིག་ཨ་ནི་བརྙན་ཐུང་དང་སྒྲ་སྒམ་དེ་འདྲས་བཏང་ཡ་དེ་ཉུང་ཞིག་ཨ་ནི་ཡང་སྤྱིར་ལ་ཕན་ཡ་ཡོད་ཀྱོག་སྐད་ཆ་བཤད་ཀྱོག་ཨ་ནི་བཏང་ན་འགྲིག་གི་རེད། དེ་ལ་འགྲེལ་བཤད་ཅིག་རྒྱབ། འོ་དེ་འདྲས་བྱས་ན་ཡག་པོ་འདུག་འོ་དེ་འདྲས་ཅིག་ཞུ་ཡ་ཡིན། ལགས་སོ།